ཨོ་ལ་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དུས་ཚོད་རིང་པོ་ཅིག་ལ་ཡ་ཨ་ནི་འདི་ནི་མ་དྲ་ཐོག་ག་ནི་མ་ཨ་ནི་སློབ་ཁྲིད་བྱས་ཏེ་བྱུང་མ་སོང་། ཨ་ནི་དེ་རིང་ད་འདི་ནི་མ་ཏོག་ཙམ་བྱས་སློབ་ཁྲིད་བྱས་ཡིན། ཨ་ནི་ཁ་སང་སྔོན་མ་ང་ཚོ་བྱས་འདུས་བྱས་ལ་ཡ་ཨ་ནི་གཟུགས་ཀྱི་སྐྱེ་མཆེད་ཁ་ས་འདུས་བྱས་ལ་ཡ་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་བྱས། དེའི་ནང་ནས་གཟུགས་ཀྱི་ནང་ལོགས་ལ་ཨ་ནི་ག་རེ། དབང་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་དང་། ཡིད་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་བྱས་འདུག་སེ་བྱས་ནས་དབྱེ་བ་གཉིས་བྱས། དབང་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་ལ་ཨ་ནི་གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད། དེ་ནས་འབྱུང་བ་བཞིའི་སྐོར་བྱས། ད་དེའི་རྗེས་ལ་ཨ་ནི་ཡིད་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་དེ་ལ་ཡང་ཐོགས་བཅས་ཀྱི་གཟུགས་དང་ཐོགས་མེད་ཀྱི་གཟུགས་གཉིས་བྱས། ཐོགས་བཅས་ཀྱི་གཟུགས་དེ་ལ་མིག་སོགས་དབང་པོ་ལྔ། དེ་འགྲེལ་བཤད་དུ་ཞུས་ཟིན་པ་ཡིན། འདིའི་རྗེས་ལ་ཡང་ཐོགས་མེད་ཀྱི་གཟུགས་དེ་ལ་ཡང་ནི་ང་ཚོ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས། ད་དེའི་ནང་ཚན་ལ་ཡང་དབྱེ་བ་ག་འདྲ་ག་འདྲ་ཡོད་མེད་ད་དེ་གའི་དེ་ཆ་ཚང་ཅིག་ཁ་སང་སྔོན་མ་གསལ་བོ་ཅིག་ཞུས་ཟིན་པ་ཡིན། ད་དེ་རིང་ང་ཚོ་འདི་ནི་མ་ཞུ་ཡ་དེ་ལ་ཡང་ཨ་ནི་དེ་རིང་ངས་འདི་ནི་མ་སློབ་ཁྲིད་བྱས་ཡ་དེ་ཨ་ནི་ད་དེ་ཡིན། ད་རྒྱུ་འབྲས་ཀྱི་རྣམ་གཞག་ཟེར་དེ། འོ་ད་འདི་སློབ་ཁྲིད་དེ་རིང་ཞུ་ཡ་དེ་དེ་ཡིན་ཞུ་ཡ་ཡིན། སློབ་ཁྲིད་དེ་རྒྱུ་འབྲས་ཀྱི་རྣམ་གཞག་ཟེར། རྒྱུ་དང་འབྲས་བུ་གི་རྣམ་གཞག་ནང་ཆོས་ཀྱི་ནང་ལ་རྒྱུ་འབྲས་ཀྱི་རྣམ་གཞག་ད་སྤྱིར་བཏང་ནི་བསྡུས་གྲྭ་ནང་བཤད་དུས་རྒྱུ་འབྲས་དེ་ལ་རྒྱུ་འབྲས་ཆུང་བ་དང་རྒྱུ་འབྲས་ཆེ་བ་ཟེར་གཉིས་ཡོད་རེད། ད་ང་ཚོ་ད་ལྟའི་སྐབས་སུ་བབ་པ་རྒྱུ་འབྲས་ཆུང་བ་དེ་མར་འགྲེལ་བཤད་ཅིག་ཞུས་བཞག་ན། ཨ་ནི་འདི་ནས་རྒྱུ་འབྲས་ཆེ་བ་དེ་ཁོ་ག་ཟེར་བ་རེད། མགོ་ཚོས་འགྲོ་ཡ་ཆགས་འགྲོ་གི་ར། འོ་ད་འདི་འདྲས་ཀྱི་བསམ་བློ་འདྲ་བྱུང་སོང་། བྱས་ཙང་ཨ་ནི་སྔོན་ལ་ད་རྒྱུ་འབྲས་ཀྱི་རྣམ་གཞག་དེ་ཞུ་ཡ་ཡིན། ད་རྒྱུ་འབྲས་ཀྱི་རྣམ་གཞག་དེ་ལ་ཡ། ག་ཟེར་བ་རེད་ད། འོ་ཡ། ད་རྒྱུ་འབྲས་ཀྱི་རྣམ་གཞག་དེ་ལ་ཡ། ག་ཟེར་བ་རེད། དེ་བ་ཅིག་བཞག་བཞག་ན་ཡག་པོ་ཡོང་ང་། དེ་ཡང་དེ་ཟུར་དེ་བཞག་འོ་ཡ། ཡ་ད་རྒྱུ་འབྲས་ཀྱི་རྣམ་གཞག་ཟེར་དེ་བྱས། ད་རྒྱུ་འབྲས་འདི་ལ་ཨ་ནི་དང་པོ་ང་ཚོ་ཤེས་ཡ་འདི་རྒྱུ་ཡི་རྣམ་གཞག་ད་རྒྱུ་ཟེར་ན་ག་འདྲ་ཅིག་ལ་གོ་དགོས་རེད། འོ་འདི་བྱས། ད་རྒྱུ་ལ་ཡ་ཨ་ནི་རྒྱུ་ཡི་མཚན་ཉིད་འདི་ལ་ཨ་ནི་རྒྱུ་ཟེར་ན་ག་འདྲ་ཅིག་ལབ་དགོས་རེད། རྒྱུ་ཡི་གོ་དོན་འདྲ་བོ་དེ་ག་རེ་ལབ་ན་སྐྱེད་བྱེད། སྐྱེ་བར་བྱེད་མཁན་སྐྱེད་བྱེད་ཟེར་ཡ་དེ་རྒྱུ་ཡི་མཚན་ཉིད་རེད། འོ་འདི་ཞུས་ཟིན་པ་བྱས། ད་སྐྱེད་བྱེད་ཟེར་ཡ་དེ་དོན་དག་འདི་ད་ལྟ་འདི་ངས་ཡི་གེ་དམར་པོ་ཅིག་ནང་བྲིས་འདུག་སྐྱེད་བྱེད་ཟེར་ཡ་དེ། སྐྱེད་བྱེད་ཟེར་ཡ་དེ་སྐྱེད་པར་བྱེད་མཁན། ག་རེ་སྐྱེད་པར་བྱེད་མཁན་ལབ་ན་རང་གི་འབྲས་བུ་དེ་སྐྱེད་པར་བྱེད་མཁན་ཅིག་ཡིན་པ་ཡིན་ཙང་ཨ་ནི་སྐྱེད་བྱེད་ཟེར་མིང་དེ་བཏགས་པ་རེད། རྒྱུ་ཡི་མཚན་ཉིད་ལ་ཡ་སྐྱེད་བྱེད། དོན་དག་ག་རེ་ཟེར་བ་ལབ་ན་རང་གི་འབྲས་བུ་དེ་སྐྱེད་པར་བྱེད་མཁན། འོ་དེ་འདྲ་ཅིག་ལ་ཨ་ནི་སྐྱེད་བྱེད་ཟེར་ལབ་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། འོ་ད་འདི་འདྲ་འདྲ་བོ་བྱས། འོ་ཡ་ད་སྐྱེད་བྱེད་ཟེར་བྱས། ད་རྒྱུ་ལ་དབྱེ་བ་འདྲ་བོ་ཕྱེ་ན་ནང་ཚན་ག་འདྲ་ཡོད་རེད་ལབ་ན་དབྱེ་ན་ད་ལྟ་འདི་དབྱེ་ན་བཏོན་ཡོད་པ། དབྱེ་ན་ག་ཚོད་ཡོད་རེད་ཟེར་ན་གཉིས། གཉིས་འདི་དབྱེ་ན་དབྱེ་བ་ཕྱེ་སྟངས་མི་འདྲ་བ་གཉིས་ཡོད་ད། དང་པོ་འདི་ག་རེ་ཟེར་ན་དངོས་རྒྱུ་དང་བརྒྱུད་རྒྱུ་བྱས། དངོས་རྒྱུ་དང་བརྒྱུད་རྒྱུ། གཉིས་པ་འདི་ག་རེ་ཟེར་ན། ཉེར་ལེན་གྱི་རྒྱུ་དང་ཨ་ནི་ལྷན་ཅིག་བྱེད་རྐྱེན་གྱི་རྒྱུ། འོ་ད་རྒྱུ་དེ་ལ་དབྱེ་བ་ཕྱེ་སྟངས་འདྲ་བོ་ཅིག་འོ་མི་འདྲ་འདྲ་བོ་དེ་འདྲ་གཉིས་ཡོང་གི་རེད་ཅེས་ཞུ་ཡ་ཡིན། ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ། ཨ་ནི་དང་པོ་སྔོན་ལ་དངོས་རྒྱུ་ཟེར་ན་ག་རེ། བརྒྱུད་རྒྱུ་ཟེར་ན་ག་རེ། ཉེར་ལེན་གྱི་རྒྱུ་ཟེར་ན་ག་རེ། ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཟེར་ན་ག་རེ། ད་འདིའི་ངོ་སྤྲོད་འདྲ་བོ་ཅིག་ཞུས་པ་ཡིན་ན། ད་དངོས་རྒྱུ་ལབ་པ་ཡིན་ན། དངོས་རྒྱུ་གི་གོ་དོན་འདི་ག་རེ་ལབ་ན། དངོས་རྒྱུ་གི་གོ་དོན་འདི་དངོས་པོ་དངོས་སུ་སྐྱེ་བར་བྱེད་མཁན། དངོས་པོ་དངོས་སུ་སྐྱེ་བར་བྱེད་མཁན། བརྒྱུད་རྒྱུ་ཟེར་ན་ག་རེ་ཟེར་བ་ལབ་ན། དངོས་པོ་བརྒྱུད་ནས་སྐྱེ་བར་བྱེད་མཁན། ད་འདི་ཨ་ནི་ག་ལབ་དགོས་རེད། དཔེ་མཚོན་ཅིག་བཞག་བྱས་ཨ་ནི་མར་འགྲེལ་བཤད་ཞུ་བ་ཡིན་ན། ནམ་རྒྱུན་ང་རང་ཚོའི་ ནང་པའི་གཞུང་གི་དཔེ་ཆ་དེ་ཚོ་ནང་ལོགས་ལ་ཡ་ཨ་ནི་ག་ལབ་རེད། མཚན་གཞི་ཟེར་བ་རེད། དཔེར་བརྗོད་འདྲ་བོ་དེ་ག་རེ་བཞག་པ་རེད་ལབ་ན། བུད་ཤིང་རེད་བ། ཨ་ནི་མེ་བྱས། དེ་ནས་དུ་བ། འདི་གསུམ་ཡོད་པ་ཡིན་ན། ད་ག་ཟེར་བ་རེད། དུ་བ་འདི་ག་ཟེར་བ་རེད། བུད་ཤིང་ཞིག་འདུག་བ། བུད་ཤིང་ལབ་ཡ་དེ་མེ་རྒྱག་ཡས་ཀྱི་ཤིང་དེ་རེད་བ། མེ་བུད་ཡས་ཀྱི་ཤིང་དེ་ལ་བུད་ཤིང་ཟེར་གི་རེད་བ། བྱས་ཙང་བུད་ཤིང་འདི་མེ་འདི་དངོས་སུ་སྐྱེ་བར་བྱེད་ཀྱི་ཡོད་པ་ཡིན་ཙང་བུད་ཤིང་འདི་མེ་ཡི་ག་རེ་ཆགས་པ་ཟེར་ན་དངོས་རྒྱུ་ཆགས་རེད། མེ་ལ་བརྟེན་ནས་ག་ཟེར་བུད་ཤིང་ལ་བརྟེན་ནས་མེ་སྐྱེ་གི་ཡོད་རེད། མེ་ལ་བརྟེན་ནས་དུ་བ་སྐྱེ་གི་ཡོད་རེད་བ། བྱས་ཙང་དུ་བ་འདི་བུད་ཤིང་ལ་བརྟེན་ནས་སྐྱེ་གི་ཡོད་རེད་ཟེར་ན་སྐྱེ་གི་ཡོད་རེད། ཡིན་ནའི་བུད་ཤིང་གི་ཁ་ཐུག་སྐྱེ་གི་ཡོད་མ་རེད། བུད་ཤིང་གི་ཁ་ཐུག་ག་རེ་སྐྱེ་གི་ཡོད་རེད་ལབ་ན་མེ་དེ་སྐྱེ་བར་བྱེད་ཀྱི་ཡོད་རེད། བྱས་ཙང་མེ་དེ་སྐྱེ་བར་བྱེད་ཀྱི་ཡོད་ཙང་དུ་བ་འདི་ཕར་བརྒྱུད་ནས་སྐྱེ་བར་བྱེད་ཀྱི་ཡོད། དངོས་སུ་སྐྱེ་བར་བྱེད་ཀྱི་ཡོད་མ་རེད། བརྒྱུད་ནས་སྐྱེ་བར་བྱེད་ཀྱི་ཡོད་པ་ཡིན་ཙང་བུད་ཤིང་འདི་ག་རེ་ཆགས་ཀྱི་ཡོད་ལབ་ན་མེ་ཡི་དངོས་རྒྱུ་ཆགས་ཀྱི་ཡོད་རེད། དུ་བ་ཡི་ག་རེ་ཆགས་ཀྱི་ཡོད་ལབ་བརྒྱུད་རྒྱུ། འོ་དེ་འདྲའི་བསམ་སྟངས་ཡ། བྱས་ཙང་བརྒྱུད་ནས་སྐྱེ་བར་བྱེད་པ། གཅིག་གིས་གཅིག་གི་བརྒྱུད་ནས་ཟེར་ཡ་ཅིག་ད་ད་ལྟ་འདི་བུད་ཤིང་བྱས། འདི་མེ་བྱས། འདི་དུ་བ་ཡིན་ན། བུད་ཤིང་དང་དུ་བ་གཉིས་བར་དུ་ལ་ཡ་ག་རེ་འབྲས་བུ་གཞན་དག་ཅིག་ག་རེ་སྐྱེ་གི་ཡོད་ལབ་ན་མེ་དེ་སྐྱེ་གི་འདུག་བྱས་ཙང་བུད་ཤིང་འདི་མེ་ཡི་དངོས་རྒྱུ་རེད། ཡིན་ན་ཡང་དུ་བ་ཡི་ག་རེ་ཆགས་ལབ་ན་བརྒྱུད་རྒྱུ་ཟེར་ཆགས་ལ། བུད་ཤིང་འདི་བརྒྱུད་རྒྱུ། འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བརྒྱུད་རྒྱུ་ཆགས་འགྲོ་གི་རེད། འོ་ད་འདིར་ད་གོ་བདེ་བོ་འདྲ་བོ་ཅིག་སྟབས་བདེ་བོ་རེད་ཞུ། ནམ་རྒྱུན་ང་རང་ཚོ་ནང་མི་གཅིག་ལ་དཔེ་བཞག་ཡིན་ན། སྤོ་སྤོ་བྱས། དེ་ནས་པ་ཕ་བྱས། བུ་བྱས་པ་ཡིན་ན། ཨ་ནི་སྤོ་སྤོ་འདི་ག་རེ་པ་ཕ་གི་དངོས་རྒྱུ་ཆགས་རེད། ཨ་ནི་སྤོ་སྤོ་འདི་ཨ་ནི་ཚ་བོ་ལབ་པ་ར། ཚ་བོ་འདི་གི་ད་ག་རེ་ཆགས་པ་ལབ་ན་བརྒྱུད་རྒྱུ་ཟེར་ཆགས་རེད། ད་བརྒྱུད་རྒྱུ། པ་ཕ་ཁོ་རང་ག་རེ་ཆགས་པ་ལབ་ན། ཁོ་རང་གི་བུ་འདི་གི་རྒྱུ་ཡིན་པ་མ་ཟད་དངོས་རྒྱུ་ཆགས་འགྲོ་རེད། དངོས་རྒྱུ་ཆགས་འགྲོ་རེད། སྤོ་སྤོ་འདི་ག་རེ་ཆགས་པ་ལབ་ན། ཨ་ནི་བུ་འདི་གི་ཚ་བོ་འདི་གི་བརྒྱུད་རྒྱུ་ཆགས་འགྲོ་རེད། བྱས་ཙང་ཚ་བོ་འདི་གི་དངོས་རྒྱུ་ག་རེ་ལབ་ན་པ་ཕ་དེ་བྱས། ཚ་བོ་འདི་གི་བརྒྱུད་རྒྱུ་ག་རེ་ལབ་ན་ཨ་ནི་སྤོ་སྤོ་དེ་བཞག་པ་ཅིག་རེད་བ། བྱས་ཙང་སྤོ་སྤོ་འདི་པ་ཕའི་གི་དངོས་རྒྱུ་བྱས། ཨ་ནི་ཚ་བོ་ག་རེ་ཆགས་ལབ་ན་བརྒྱུད་རྒྱུ། འོ་ད་འདུག་སེ་འགྲོ་ཡ་རེད། བྱས་ཙང་བརྒྱུད་རྒྱུ་ཟེར་ན། བརྒྱུད་པ་ཟེར་ན་འདི་གཉིས་བར་དུ་ལ་ཡ་གཞན་དག་ཅིག་ཡོད་པ་ཡིན་ཙང་ཨ་ནི་འདི་བརྒྱུད་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི། བརྒྱུད་རྒྱུ་ཟེར་དེ། རྒྱུ་འདི་དང་ཨ་ནི་འབྲས་བུ་གཉིས་བར་དུ་ལ་ཡང་རྒྱུ་འབྲས་བུ་གཞན་དག་ཅིག་སླེབས་ཀྱི་ཡོད་རེད། དེ་སླེབས་ཀྱི་ཡོད་པ་ཡིན་ཙང་ཨ་ནི་ག་ལབ་ར་ཁོ་བརྒྱུད་རྒྱུ་ཆགས་འགྲོ་གི་རེད། ད་དེའི་ཚུར་ཕྱོགས་དེ་བརྒྱུད་རྒྱུ་ཆགས་སྟངས་འདྲ་བོ་དེ་འོ་ད་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། ཡ་འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་དེ་ནས་ད་འདི་འདྲ་བོ་བྱས། ད་དེ་ནས་ང་ཚོ་ད་ཉེར་ལེན་གྱི་རྒྱུ་ཟེར་ན་ག་རེ་ཟེར་གྱི་རེད། ཉེར་ལེན་གྱི་རྒྱུ་ཟེར་ན་ག་འདྲ་བྱས་ལབ་ཀྱི་ཡོད་རེད། ད་འདི་འགྲེལ་བཤད་ཞུ་བ་ཡིན་ན། ཉེར་ལེན་གྱི་རྒྱུ་གི་ད་གོ་དོན་འདྲ་བོ་འདི་བཞག་ཡ། རང་གི་འབྲས་བུ་རང་གི་རྫས་རྒྱུན་དུ་གཙོ་བོ་སྐྱེད་བྱེད། ད་འདི་ཉེར་ལེན་གྱི་རྒྱུ་ཡི་མཚན་ཉིད་ཅིག་འདི་བཞག་གི་ཡོད་རེད། ཡང་མཚན་ཉིད་གཞན་དག་ཅིག་ནམ་རྒྱུན་དཔེ་ཆ་ཚོ་ལ་ག་རེ་ཐོན་གྱི་ཡོད་རེད་ཟེར་ན། ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་གཙོ་བོ་ངོ་བོ་དེ་ཕར་སྐྱེད་པར་བྱེད་མཁན་དེ་ལ་ཉེར་ལེན་གྱི་རྒྱུ་ཟེར་གྱི་ཡོད་ད། འོ་འདི་འདྲ་ཅིག་རེད་ད། ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཟེར་ན་ག་རེ་ཟེར་ལབ་གི་ག་འདྲ་ཅིག་ལབ་ཀྱི་ཡོད་ལབ་ན། རང་གི་འབྲས་བུ་རང་གི་རྫས་རྒྱུན་མ་ཡིན་པ་གང་དེ་ལ་ཉེར་ལེན་གྱི་རྒྱུ་ལ་རང་གི་འབྲས་བུ་རང་གི་རྫས་རྒྱུན་དུ་གཙོ་བོ་སྐྱེད་བྱེད་གསུངས་འདུག་བ། ད་དེ་ལ་ཡང་རང་གི་འབྲས་བུ་ཨ་ནི་རང་གི་རྫས་རྒྱུན་མ་ཡིན་པ་གཙོ་བོ་སྐྱེད་བྱེད་རེད། ཅེས་ཡང་ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་ཨ་ནི་གཙོ་བོ་དེ་ཨ་ནི་ཁྱད་པར་སྐྱེད་པར་བྱེད་ཀྱི་རེད། ད་ཁྱད་པར་སྐྱེད་པར་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་ག་ཟེར་བ་རེད། ལྷན་ཅིག་བྱེད་རྐྱེན། གཅིག་དེ་ངོ་བོ་སྐྱེད་པར་བྱེད་ཀྱི་ཡོད་རེད། གཅིག་དེ་ག་རེ་བྱེད་ཀྱི་ཡོད་ཟེར་ན་ཁྱད་པར་དེ་སྐྱེད་པར་བྱེད་ཀྱི་ཡོད་རེད། ད་དོན་དག་རྡོག་རྡོག་འདྲ་བོ་ཞུས་ན་དེ་འདྲའི་འདྲ་བོ་ཅིག་རེད་ད། དེ་ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་ངོ་བོ་སྐྱེད་པར་བྱེད་ཀྱི་རེད། དཔེར་ན་དེ་དངོས་པོ་རང་གི་ཉེར་ལེན་གྱི་རྒྱུ་འདྲ་བོ་ཆ་བཞག་ན་རང་གི་འབྲས་བུ་རང་གི་རྫས་རྒྱུན་དུ་གཙོ་བོ་སྐྱེད་པར་བྱེད་ཀྱི་རེད། རང་གི་འབྲས་བུ་རང་གི་རྫས་རྒྱུན་དུ་ཨ་ནི་སྐྱེད་པར་བྱེད་ཀྱི་རེད། ད་འདི་རྫས་རྒྱུན་ཆགས་སོང་ཨ། ལྷན་ཅིག་བྱེད་རྐྱེན་གྱི་རྒྱུ་འདྲ་བོ་ཆ་བཞག་ཡིན་ན་དངོས་པོ་རང་གི་འབྲས་བུ་རྫས་རྒྱུན་མ་ཡིན་པ་ཟེར་ལབ་ཡ་ད། རྫས་རྒྱུན་མ་ཡིན་པ་དེ་ཨ་ནི་གཙོ་བོ་སྐྱེད་པར་བྱེད་ཀྱི་རེད། འོ་ད་དེ་འདྲའི་འདྲ་བོ་ཅིག་གསུངས་ཡོད་པ། ཁྱད་པར་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ད་ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་ཨ་ནི་ག་རེ་བྱེད་ཀྱི་ལབ་ན་ཁྱད་པར་སྐྱེད་པར་བྱེད། ཉེར་ལེན་གྱི་རྒྱུ་དེ་ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་ངོ་བོ་སྐྱེད་པར་བྱེད་ཀྱི་རེད། འོ་ད་དེ་གཉིས་བར་ལ་ ཁྱད་པར་འདྲ་བོ་ཡོང་སྟངས་འདྲ་བོ་དེ་དེ་འདྲ་ཡོང་གི་འདུག་བ། ད་འདི་དཔེ་འདྲ་བོ་ཅིག་ཞུས་པ་ཡིན་ན་ད། ད་དཔེ་འདྲ་བོ་ཅིག་བཞག་ཅིག་ཞུས་པ་ཡིན་ན། ད་དཔེ་འདྲ་བོ་བཞག་ནས་ཞུས་པ་ཡིན་ན་ད། ད་དཔེ་འདྲ་བོ་བཞག་པ་ཡིན་ན་ད་དཔེར་ན་ས། ཨ་ནི་ཆུ། ལུད། ཨ་ནི་དྲོད། ཨ་ནི་ད་འདི་གས་འདི་ཚང་མ་རྒྱུ་འདི་གས་འདི་ཚང་མ། ཨ་ནི་ས། ཆུ། ལུད། དྲོད་འདི་གས་ཚང་མ། དཔེར་ན་ཆ་བཞག་པ་ཡིན་ན་ནས་ཀྱི་མྱུ་གུ་ཞིག་སྐྱེ་གི་ཡོད་པ་ཡིན་ན། ཡང་མིན་ན་འབྲས་ཀྱི་མྱུ་གུ་ཞིག་སྐྱེ་གི་ཡོད་པ་ཡིན་ན་འདྲ་འདུག་འབྲས་ཀྱི་མྱུ་གུ་ཡིན་ན་འདྲ་འདུག་ནས་ཀྱི་མྱུ་གུ་ཡིན་ན། འདི་ཚང་མ་གི་རྒྱུ་ཆགས་འགྲོ་རེད། ས་ཡིན་ནའི་རྒྱུ་ཆགས་འགྲོ་རེད། ཆུ་ཡིན་ནའི་རྒྱུ་ཆགས་འགྲོ་རེད། ལུད་ཡིན་ནའི་རྒྱུ་ཆགས་འགྲོ་རེད། དྲོད་ཡིན་ནའི་རྒྱུ་ཆགས་འགྲོ་རེད་བ། འོ་འདི་རེད། བྱས་ཙང་ས་ལུད་ཆུ་དྲོད་ཚང་མ་གི་རྒྱུ་ཆགས་འགྲོ་རེད། ད་དཔེར་ན་འདི་འདྲ་བོ་ཆ་བཞག་གི་ན། ནས་ཀྱི་ག་ཟེར་བ་རེད། ནས་ཀྱི་མྱུ་གུ་ནས་ཀྱི་མྱུ་གུ་འདི་ཨ་ནི་ནས་ཀྱི་ས་བོན་འདི་གིས་ནས་ཀྱི་མྱུ་གུ་གི་རྒྱུ་བྱེད་ཀྱི་རེད་མ་གཏོགས་འབྲས་ཀྱི་མྱུ་གུ་གི་རྒྱུ་བྱེད་ཀྱི་མི་འདུག་ས། ཆུ། ལུད། དྲོད། འདི་གའི་ཚང་མ་གིས་ནས་ཀྱི་མྱུ་གུ་གི་རྒྱུ་བྱེད་ཀྱི་རེད། འབྲས་ཀྱི་མྱུ་གུ་གི་རྒྱུ་བྱེད་ཀྱི་རེད། ཡིན་ན་ཡང་ནས་ཀྱི་ས་བོན་འདི་གིས་ནས་ཀྱི་མྱུ་གུ་གི་རྒྱུ་བྱེད་ཀྱི་རེད་མ་གཏོགས་འབྲས་ཀྱི་མྱུ་གུ་དེ་སྐྱེ་བར་བྱེད་ཀྱི་མི་འདུག་དཔེར་ན་འབྲས་འོ་འདི་འཁྲུག་བསྡད་ཤག་འདི་འབྲས་ཀྱི་ས་བོན་བྲིས་ཡ་ཡིན་པའི་ཁུལ་ད། ད་འདི་ཏོག་ཙམ་འཁྲུག་བསྡད་ཤག་དེ་ངས་ད་ལྟ་བཟོ་བཅོས་བཏང་བཞག་འོ། དཔེར་ན་འབྲས་ཀྱི་ས་བོན། འོ་ད་འདུག་སེ་བྱས་པ་ཡིན་ན། ཡ་ད་འབྲས་ཀྱི་ས་བོན་འདྲ་བོ་ཆ་བཞག་ཡིན་ན། འབྲས་ཀྱི་མྱུ་གུ་སྐྱེ་བ་བྱེད་ཀྱི་རེད་མ་གཏོགས་ནས་ཀྱི་མྱུ་གུ་དེ་སྐྱེ་གི་མི་འདུག་བ། བྱས་ཙང་ད་དོན་དག་ད་གིན་ང་ཚོ་གོང་ལ་ཞུ་ཡས་ཀྱི་དེ་རྫས་རྒྱུན་ཟེར་ན་འདྲ་དང་ངོ་བོ་སྐད་ཆ་དེ་བཤད་རེད་བ། བྱས་ཙང་ནས་ཀྱི་ས་བོན་འདི། ནས་ཀྱི་ས་བོན་འདི་ནས་ཀྱི་ངོ་བོ་ལ་ཕར་འགྱུར་འགྲོ་གི་རེད། ནས་ཀྱི་ས་བོན་འདི་ཕར་ཨ་ནི་ག་ལེ་ག་ལེ་ག་རེ་ཆགས་འགྲོ་གི་རེད་ཟེར་ན་ནས་ཀྱི་མྱུ་གུ་ཆགས་འགྲོ་གི་རེད། འབྲས་ཀྱི་ས་བོན་འདི་ག་རེ་ཆགས་ལ་ག་ལེ་ག་ལེ་འབྲས་ཀྱི་མྱུ་གུ་ཆགས་འགྲོ་གི་རེད། བྱས་ཙང་ནས་ཀྱི་མྱུ་གུ་འདི་ངོ་བོ་འདི་སུས་སྐྱེ་བར་བྱེད་ཀྱི་ཡོད་ལབ་ན་ནས་ཀྱི་ས་བོན་འདི་སྐྱེ་བར་བྱེད་ཀྱི་ཡོད་རེད། འབྲས་ཀྱི་མྱུ་གུ་འདི་གི་ངོ་བོ་འདི་སུས་སྐྱེ་བར་བྱེད་ཀྱི་ཡོད་ལབ་ན་འབྲས་ཀྱི་ས་བོན་འདི་སྐྱེ་བར་བྱེད་ཀྱི་ཡོད་རེད། བྱས་ཙང་། ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ན་ངོ་བོ་སྐྱེ་བར་བྱེད་ཀྱི་ཡོད་རེད། ད་ག་ནང་བཞིན། ནས་ཀྱི་ས་བོན་འདི་གི་རྒྱུན་འདྲ་བོ་དེ་ཕར་ག་པར་འགྲོ་གི་རེད་ཟེར་ན་ནས་ཀྱི་མྱུ་གུ་ཆགས་འགྲོ་གི་རེད། འབྲས་ཀྱི་ས་བོན་འདི་གི་རྒྱུན་དེ་ཕར་འགྲོ་སོང་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་ནི་འབྲས་ཀྱི་མྱུ་གུ་ཆགས་འགྲོ་གི་རེད། བྱས་ཙང་། རང་གི་འབྲས་བུ་རང་གི་རྫས་རྒྱུན་དེ་རང་གི་རྫས་རྒྱུན་ཕྱི་མ་དེ་ཨ་ནི་གཙོ་བོ་སྐྱེ་བར་བྱེད་ཀྱི་རེད་ཟེར། བྱས་ཙང་ནས་ཀྱི་ས་བོན་དང་འབྲས་ཀྱི་མྱུ་གུ་གཉིས་དེ་ག་རེ་ཆགས་ཀྱི་རེད་ཟེར་ན། ཨ་ནི་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན། ཨ་ནི་ཉེར་ལེན་གྱི་རྒྱུ། འབྲས་ཀྱི་ས་བོན་དེ་འབྲས་ཀྱི་མྱུ་གུ་གི་ཉེར་ལེན་གྱི་རྒྱུ་ཆགས་འགྲོ་རེད། ནས་ཀྱི་ས་བོན་དེ་ནས་ཀྱི་མྱུ་གུ་གི་ཉེར་ལེན་གྱི་རྒྱུ་ཆགས་འགྲོ། བྱས་ཙང་ནས་ཀྱི་མྱུ་གུ་གི་རྒྱུ་དེ་ལ་ཆུ། ལུད། དྲོད། འདི་གའི་ཚང་མ་དང་ས། ཆུ། ལུད། དྲོད་ཚང་མ་ནས་ཀྱི་མྱུ་གུ་གི་རྒྱུ་བྱེད་ཀྱི་རེད། འབྲས་ཀྱི་མྱུ་གུ་གི་རྒྱུ་བྱེད་ཀྱི་རེད། ཡིན་ན་ནས་ཀྱི་ས་བོན་འདི་ནས་ཀྱི་མྱུ་གུ་གི་རྒྱུ་བྱེད་ཀྱི་རེད་མ་གཏོགས་འབྲས་ཀྱི་མྱུ་གུ་གི་རྒྱུ་བྱེད་ཀྱི་མི་འདུག་འབྲས་ཀྱི་ས་བོན་འདི་གིས་འབྲས་ཀྱི་མྱུ་གུ་གི་རྒྱུ་བྱེད་ཀྱི་རེད་མ་གཏོགས་ནས་ཀྱི་མྱུ་གུ་གི་རྒྱུ་བྱེད་ཐུབ་མི་འདུག་བྱས་ཙང་ཁོ་གཉིས་ཁོ་རང་གཉིས་ཀྱི་འབྲས་བུ་ཐུན་མོང་མ་ཡིན་པ་འདི་ལ་མ་གཏོགས་གཞན་དག་གང་བྱུང་མང་བྱུང་ལ་ཁོ་རྒྱུ་བྱེད་ཐུབ་མི་འདུག་བྱས་ཙང་ཁོ་གཉིས་ག་རེ་དམིགས་བསལ་ནས་ཀྱི་མྱུ་གུ་གི་ཐུན་མོང་མ་ཡིན་པའི་རྒྱུ་དེ་ནས་ཀྱི་ས་བོན་ཆགས་ཀྱི་ཡོད་རེད། འབྲས་ཀྱི་མྱུ་གུ་དེ་གི་ཐུན་མོང་མ་ཡིན་པའི་རྒྱུ་དེ་འབྲས་ཀྱི་ས་བོན་དེ་ཆགས་འགྲོ་གི་རེད། བྱས་ཙང་འབྲས་ཀྱི་ས་བོན་དང་ནས་ཀྱི་ས་བོན་གཉིས་དེ་ག་རེ་ཆགས་འགྲོ་གི་རེད་ལབ་ན། ནས་ཀྱི་ས་བོན་དེ་ནས་ཀྱི་མྱུ་གུ་གི་ཉེར་ལེན་གྱི་རྒྱུ་ཆགས་འགྲོ་གི་རེད། འབྲས་ཀྱི་ས་བོན་དེ་འབྲས་ཀྱི་མྱུ་གུ་གི་ཨ་ནི་ཉེར་ལེན་གྱི་རྒྱུ་ཆགས་འགྲོ་གི་རེད། ད་ནས་ཀྱི་ས་བོན་འདི་གིས་ནས་ཀྱི་མྱུ་གུ་སྐྱེད་པར་བྱེད་ཡ་ལ་ཨ་ནི་གྲོགས་བྱེད་མཁན་དེ་ས། ཆུ། ལུད། དྲོད་དེ་གའི་དེ་ག་རེ་ཆགས་ཡོད་ལབ་ན། ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཟེར། ད་ཁ་སང་ད་གིན་ངས་ད་གིན་གོང་གི་འདི་ནང་ལ་རང་གི་འབྲས་བུ་རང་གི་རྫས་རྒྱུན་དེ་སྐྱེ་གི་མ་རེད། ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་ངོ་བོ་དེ་སྐྱེ་བར་བྱེད་ཀྱི་མ་རེད། ནས་ཀྱི་མྱུ་གུ་གི་ངོ་བོ་དེ་སུས་སྐྱེ་བར་བྱེད་ཀྱི་རེད། ནས་ཀྱི་ས་བོན་དེ་སྐྱེ་བར་བྱེད་ཀྱི་རེད། འབྲས་ཀྱི་མྱུ་གུ་གི་ས་བོན་དེ་ངོ་བོ་དེ་སུས་སྐྱེ་བར་བྱེད་ཀྱི་རེད་ལབ་ན། འབྲས་ཀྱི་ས་བོན་དེ་སྐྱེ་བར་བྱེད་ཀྱི་རེད། འབྲས་ཀྱི་ས་བོན་དེ་གིས་འབྲས་ཀྱི་མྱུ་གུ་གི་ངོ་བོ་དེ་སྐྱེ་བར་བྱེད། ཡིན་ན་ཡང་འབྲས་ཀྱི་ས་བོན་དེ་གིས་འབྲས་ཀྱི་མྱུ་གུ་གི་ངོ་བོ་དེ་ཕར་སྐྱེ་བར་བྱེད་པ་ལ་དེ་གས་དེ་ག་རེ་གྲོགས་བྱེད་མཁན་དེ་ཆགས་ཀྱི་རེད། བྱས་ཙང་ཨ་ནི་ད་གིན་ང་ཚོ་མཚན་ཉིད་ཀྱི་ནང་ལ་ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་ཁྱད་པར་གཙོ་བོ་ཁྱད་པར་སྐྱེ་བར་བྱེད་ཀྱི་རེད་མ་གཏོགས་ ངོ་བོ་སྐྱེ་བར་བྱེད་ཀྱི་མ་རེད། ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་ཁྱད་པར་དེ་སྐྱེ་བར་བྱེད་ཀྱི་རེད། ངོ་བོ་དེ་སྐྱེ་བར་བྱེད་ཀྱི་མ་རེད། ཉེར་ལེན་གྱི་རྒྱུ་དེ་ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་ཨ་ནི་ངོ་བོ་དེ་སྐྱེ་བར་བྱེད་ཀྱི་རེད་ཟེར། འོ་ད་དེ་རེད་ད། བྱས་ཙང་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཟེར་ན། ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ས་ཆུ་ལུད་དྲོད་དེ་གས་དེ་ག་རེ་ལབ་ན་ལྷན་ཅིག་བྱེད་རྐྱེན་གྱི་རྒྱུ། ད་འདི་ཡོངས་རྫོགས་ལ་ག་རེ་ཟེར་ག་ཟེར་ན་ལྷན་ཅིག་བྱེད་རྐྱེན་གྱི་རྒྱུ། འདི་གཉིས་ག་རེ་ཆགས་འགྲོ་གི་རེད་ཟེར་ན་རང་རང་གི་འབྲས་བུ་གི་ཉེར་ལེན་གྱི་རྒྱུ་ཆགས་འགྲོ་གི་ཡོད་རེད་ད། ཉེར་ལེན་གྱི་རྒྱུ། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་རྒྱུ་ཡི་རྣམ་གཞག་འདྲ་བོ་ཞུས་པ་ཡིན་ན། དེ་འདྲ་འདྲ་བོ་ཅིག་ཞུ་ཡ་ཡིན། ད་དེ་རིང་རྒྱུ་སྐོར་ལ་ཡ་རོབ་ཙམ་ཞུས་པ་ཡིན། ཨ་ནི་སང་ཉིན་དེ་བ་ལ་ཡང་འབྲས་བུའི་སྐོར་ལ་ཡང་ཏོག་ཙམ་ཅིག་ཨ་ནི་ཞུ་གི་ཡིན། ཨ་ནི་ག་རེ་ཟེར་བ་རེད་ད། ག་རེ་ཟེར་བ་རེད་ད། དེ་ནས་ཉི་མ་རེ་རེ་ལ་ཐུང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 ་འདྲ་ཅིག་བཟོས་བཞག་ན། ཡང་ཅིག་སློབ་སྦྱོང་གནང་མཁན་ཚོ་ལ་ཡང་གནང་བདེ་པོ་འདྲ་ཅིག་ཡོང་གི་རེད་བསམ་སོང་། འོ་ད་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ད་གལ་ཏེ་ཡང་ཁྱེད་རང་ཚོ་ཡང་ཅིག་དྲི་བ་དང་དོགས་པ་དེ་འདྲ་ཡོད་པ་ཡིན་ན། ཨོ་ཡ། ཡ་ད་འདི་ངའི་གི་འདི་ཆགས་བསྡད་ཡོད་ག་ཟེར་བ་རེད། འདི་ངའི་གློག་འཕྲིན་གྱི་ཁ་བྱང་བྱས། ཨ་ནི་གལ་སྲིད་ཁྱེད་རང་ཚོ་ཝ་ཊི་སི་ཨེབ་ནང་འབྲེལ་བ་གནང་མཁན་ཡིན་ན། ཨ་ནི་ག་ཟེར་བ་རེད། ད་འདི་ཆགས་བསྡད་ཡོད། ཡ། འདི་ངའི་གློག་འཕྲིན་གྱི་ཁ་བྱང་བྱས། འདི་ངའི་ཝ་ཊི་སི་ཨེབ་ཀྱི་ཨ་ནི་ཁ་པར་ཨང་གྲངས་ཆགས་བསྡད་ཡོད། ཨ་ནི་ཁྱེད་རང་ཚོ་ཡང་དྲི་བ་དང་དོགས་པ་དེ་འདྲ་ཡོད་ན། ཡིན་གཅིག་ང་ལ་འབྲེལ་བ་གནང་རོགས་གནང་ཅེས་ཞུ་ཡ་ཡིན། ཨ་ནི་ཡང་ཁྱེད་རང་ཚོ་ག་ལབ་དགོས་རེད། འདི་ནས་མར་སློབ་ཁྲིད་བྱེད་བཞག་རྒྱུ་འདི་ཨ་ནི་མར་ཉི་མ་ཉི་མ་ལ་ཡ་ཨ་ནི་ཟིན་ཐོ་དེ་འདྲ་བྲིས་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ཨ་ནི་སོ་སོ་གི་ཅིག་ཡི་གེ་དང་དེ་ཚོ་ཡར་རྒྱས་འགྲོ་གི་རེད། ཨ་ནི་ད་ག་ནང་བཞིན་བྲིས་ཡ་དེ་གི་བྲིས་ཡས་ཀྱི་རྩལ་དེ་གི་དེ་ཡག་པོ་ཞིག་ཆགས་ཀྱི་རེད། དག་ཆ་དེ་ངེས་པོ་ཆགས་ཀྱི་རེད་བ། ཨ་ནི་རྗེས་མ་ནས་ཡང་ག་ལེ་ག་ལེ་བྱས་ནས་ཨ་ནི་ཡང་སྐད་ཡིག་གཅིག་སྒང་ལ་མ་ཡིན་པ། ད་བོད་པ་ཡིན་པའི་ཆ་ནས་བོད་ཡིག་བྲིས་དགོས་ཡ་དེ་གལ་ཆེ་ཤོས་དེ་རེད། འདི་དང་མཉམ་དུ་ལ་ཡ་ད་སོ་སོའི་ཨིན་ཇི་དང་ད་ག་ནང་བཞིན་རྒྱ་ཡིག་དང་དེ་ཚོ་ཡག་པོ་ཤེས་ཀྱི་ཡོད་ན་བྲིས་ཀྱི་ཡིན་ན་རྗེས་མ་ཨ་ནི་ག་ལབ་རེད། ཚིག་འདི་གས་དེ་ད་ཕྱུག་པོ་ཆགས་འགྲོ་གི་རེད་བ། ཡག་པོ་ཆགས་འགྲོ་གི་རེད། ག་ལེ་ག་ལེ་བྲིས་ཡག་གི་འབད་བརྩོན་གནང་གི་ཡིན་ན། ད་འདི་གས་དེ་ང་ཚོ་སློབ་སྦྱོང་འདི་གས་དེ་ཞར་དང་ཞོར་ལ་བྱས་ན་འགྲིག་རེད་བ། ཅིག་ཇ་འཐུང་གི་འཐུང་གི་བཟོ་འདྲ་ཅིག་སེམས་པ་སྐྱིད་པོ་བྱས་ནས་བྱེད་ཀྱི་ཡིན་ན་ཡང་བྱེད་ཐུབ་ཀྱི་རེད་ཞུ་ཡ་ཡིན། ཡིན་གཅིག་མིན་གཅིག་སློབ་སྦྱོང་གནང་ཟེར་དུས་ཙམ་པ་ལ་དཔེ་སྒོ་སྒེའུ་ཁུང་གང་ག་བརྒྱབ་བུ་སུ་དོག་པོ་ཞེ་པོ་དེ་འདྲས་གནང་དགོས་ཡ་དེ་འདྲས་ཡོད་མ་རེད། གང་ལྟར་ཞར་དང་ཞོར་ལ་ཡ་འདུག་སེ་གནང་ན་ཡང་འགྲིག་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། འདུག་སེ་ཡོང་གི་རེད། ད་ག་ལེ་ག་ལེ་ཡོང་གི་རེད། བྱས་ཙང་འདུག་སེ་གནང་ཡ་གི་འབད་བརྩོན་གནང་རོགས་གནང་ཟེར་ནས་ངས་རེ་བ་དང་ཨ་ནི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ག་ཡིན། ཨ་ནི་ཐུགས་རྗེ་གནང་།